ཚོ་རིག་གནས་ཆེ་བ་ལྔ་ཞེས་པའི་ནང་གི་གང་ལྟར་མིན་རིག་གནས་ཆེ་བའི་གྲས་ཤིག་ཆགས་བསྡད་ཡོད་རེད། ཨེ་ནི་དངོས་ཡོད་གནས་ཚུལ་ལས་ཡང་སྔས་མ་ད་ལོ་རྒྱུས་འདི་ཞིག་ང་ཚོས་དྲན་གི། མི་གི་ལྡི་ལི་ཡང་ད་རྒྱ་གར་གཞུང་གི་སྨན་ཁང་དེ་ནང་གཅིག་རེད། དེ་ཡང་ད་འགོ་ཁྲིད་དེ་བོད་སྨན་ཟ་གི་ཡོད་ས། ནད་པ་ཁ་ཤས་ལ་ཡ་ཁོ་རང་ཚོ་སྨན་ཁང་ནང་ནས་སྨན་བཅོས་བྱེད་མཁན་དེ་འདྲས་ན་ཚ་ཆེ་དྲགས་པ་དེ་འདྲས་ལ་ཡ་ཨེ་ནི་ཁྱོད་བོད་སྨན་ཟ་ན་ཡག་གི་རེད་ཟེར་ནས་དེ་འདྲས་ལོ་རྒྱུས་རྒྱག་གི་ཡོད་ས། ཟེར་ད་ག་འདྲ་དེ་ག་འདྲ་ནད་རིགས་འགའ་ཤས་ལ་ཡ་བོད་སྨན་འདི་གི་འཕྲོད་ཆས་དང་ཡག་ཡོད་པའི་བཟོ་ཅིག་ཟེར། དེ་འདྲ་ཡིན་དུས་ཙང་ནས་ཁོ་བོད་སྨན་འདི་ག་འདྲ་མི་མང་པོ་ལ་ཡ་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ཨེ་ནི་ཕྱོགས་གཅིག་ནས་མི་ཁ་ཐུག་ཁ་ཐུག་ནད་པ་ལ་ཡ་ཕན་ཐོགས་མཁན་ཅིག་ཆགས་ཀྱི་ཡོད་རེད། ཨེ་ནི་གཉིས་ནས་མིང་འདི་བོད་སྨན་ཟེར་གྱི་ཡོད་རེད་པ། ད་ Tibetan medicine ཟེར་རེད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་མཚན་མཐོང་ལ་ཨེ་ནི་ཕན་ཡག་བོད་ཀྱི་གསོ་བ་རིག་པ་ཟེར་ཙང་ནས་ཅིག་བོད་ཀྱི་མཚན་མཐོང་ལ་ཕན་ཡག་ཅིག་དེ་རྩ་བ་ད་ཅིག་རྒྱ་ནག་གི་སྨན་པ་དེ་འདྲའི་ང་ཚོ་འབྲེལ་བ་བྱུང་ནས་རྩ་བལྟ་ཡ་དེ་ཚོ་འདྲ་དེ་མ་རེད་པས། ཅིག་ཚུན་ཟེར་འདྲ་ཟེར་འདུག་ལམ་ཚུན་དང་རྐྱེན་ལམ་ཆགས་ཟེར། ཨ་ནི་རྒྱ་གར་ཨ་ཡུར་ཝེ་དིག་ཐོག་ནས་འབྲེལ་བ་ཡོད་བསྡད་པ་རེད། ད་ག་ནང་བཞིན་གྱི་འདི་དེ་ཡུ་ན་ནི་ཟེར་དེ་ལམ་ལམ་ཡུ་ན་ནི་རེད། ཁ་ཆེ། འོ་དེ་ལམ་དེ་ད་འབྲེལ་བ་ཡོད་བསྡད་པ་ཅིག་ཁོ་ཆགས་བསྡད་དུས་གང་ལྟར་ཅིག་ད་གང་ལྟར་ཅིག་དེའི་ཚེ་དེའི་དུས་ཀྱི་ང་ཚོ་ཁྱིམ་མཚེས་ཀྱི་རྒྱལ་ཁབ་ཚོའི་ཐོག་ནས་བྱས་ནས་ང་ཚོ་ཚོ་ཕྱོགས་བསྡུས་བྱེད་ཤོག་ཟེར་བ་ཆགས་ཀྱི་ཡོད་རེད། རེད་པ། རེད་དེ་གང་ལྟར་ང་ཚོ་མིང་འདི་བོད་ཀྱི་གསོ་བ་རིག་པ་ཟེར་ནས་ང་ཚོ་བོད་པའི་མིང་འདི་སྐྱེས་འགྲོ་གི་རེད་ཟེར་བ། ཟེར་དེ་ང་ཚོ་ཁེ་བཟང་རེད་ཟེར་སོང་། དེ་དཔེ་གལ་ཆེན་པོ་འདུག་བ། ང་དེ་བ་ཡང་མཇལ་ཁ་ཡོང་མཁན་དེ་འདྲ་མང་པོ་ཅིག་ཨ་ནི་སྨན་རྩིས་ཁང་བོད་སྨན་བསྟེན་གར་ཡོང་བ་ཡིན་ཟེར་མཁན་དེ་འདྲ་མང་པོ་ཡོང་གི་ཟེར། ཁོ་ཕན་གྱི་ཡོད་རེད་པ། ཟེར་ཨ་ནི་ཧུར་ཐག་བྱེད་ཤོག་ཨ། སོ་སོ་བྱེད་ཨ། དེང་སང་དེ་དགེ་ཕྲུག་ག་ཚོད་ཙམ་རེད། སྨན་པ་སློབ་མཁན་དགེ་ཕྲུག་ག་ཚོད་ཙམ་རེད། སྨན་རྩིས་ཁང་། སྨན་རྩིས་ཁང་120ཙམ་རེད། ག་ཚོད། 120ཙམ། ཨོ། སྐབས་དང་པོ་ད་སྐབས་18 19 20 23བར་དུ་ཡོད་རེད། སྐབས་རེ་རེ་ཕྲུ་གུ་30། འདི་ད་ལྟ་སློབ་སྦྱོང་བྱེད་ཀྱི་མ། 19རེ་ལ་སྐྱབས་བཅོལ་ས་ཅིག་རེད། 22། དཔེ་ཡག་པོ་རེད། ནི་སྔས་མ་ནས་ངས་བཤད་ཀྱི་ཡོད། བཤད་བསྡད་ཀྱི་ཡོད། ད་ཡང་ཅིག་ག་ཟེར་དགོས་རེད། དེང་དུས་ཀྱི་ཅིག་ད་ག་ད་སྨན་བཅོས་ཀྱི་རྩལ་བརྟག་དཔྱད་བྱས་འདྲ་ཡོད་རེད་པ། ཅིག་དེ་འདྲས་ཀྱི་ཐོག་ནས་སྔས་མ་ནང་དུ་ཅིག་བྱུང་བ་རེད། སྨན་རྩིས་ཁང་གི་ག་རེ་རེད། དངུལ་ཆུ་ཡོད་དུས་ཅིག་རེད་པ། ད་ལྟ་ཤ་ར་སོ་ལེན་འོ་དེ་ག་ཟེར་ཨི་ཟ་རེལ་ལ་བལྟས་ནས་འོ་ད་དེ་དུག་འདོན་བྱས་ནས་སྐྱོན་ཁྱོན་ནས་མི་འདུག་འོ་ད་དཔེར་ན་དེའི་བཟོ་འདྲ་བྱས་བྱས་ང་དེ་འདྲས་ཀྱི་ཡང་འབྲེལ་བ་རུ་ཏོག་ཤུགས་ཆེ་ཙམ་བྱེད་ཐུབ་ན། ཨེ་ནི་རྒྱ་གར་ཨ་ཡུར་ཝེ་དིག་ད་དངོས་སུ་ད་རྒྱ་གར་ནང་ལོགས་ལ་ཨ་ཡུར་ཝེ་དིག་མཁས་པ་དེ་འདྲས་ཡོད་རེད་ལ། དེ་འདྲའི་མཉམ་དུ་ལས་ཅིག་གོ་བསྡུར་རུ་མང་ཙམ་བྱས་སོ་རུ་ཡང་ཕར་ཚུར་གཅིག་གཅིག་ཅིག་ག་ཚོད་རེད། ད་ལེགས་བཤད་སློབ་རེས་བྱས་སོ་རུ་བྱུང་ན་ཕན་གྱི་རེད་པ། མུ་མཐུད་ནས་ཅིག་ཡར་རྒྱས་འགྲོ་ཡ་ཅིག་ཤེས་སོང་། འདི་བསམ་ཤོག།